ལྔ། བཞི། གསུམ། གཉིས། གཅིག །ཀླད་ཀོར། ཨོ་ད་ཁོང་ངག་དབང་དར་རྒྱས་རེད། ཨ་ནི་ཁ་སང་ནིའུ་ཡོག་ལ་ཨ་ནི་གངས་ཀྱི་བུ་ཡུག་སླེབས་ནས་ཨ་ནི་གངས་མང་པོ་བབས་པ་རེད། ཨ་ནི་དེ་འདྲ་ཡིན་དུས་ད་ནང་ཞོགས་པ་དང་ཐོག་གངས་མུ་མཐུད་ནས་བབས་བཞིན་པ་དང་། ཨ་ནི་ཁོ་རང་གིས་གངས་ཀྱི་ནང་ལ་སྒོམ་སྐར་མ་30་རྒྱབ་ཡ་གི་ཐག་གཅོད་བྱས་ནས་ཨ་ནི་སྒོམ་རྒྱབ་བཞིན་པ་རེད། ཨ་ནི་གཙོ་བོ་དེ་ཁོ་རང་གིས་ལབ་ཡ་བྱས་པ་ཡིན་ན། གཟུགས་པོ་དེ་ལ་ཨ་ནི་ཅིག་བདེ་སྡུག་གི་སྦྱོང་བརྡར་སྤྲད་པ་ཡིན་ན། ཨ་ནི་བཟོད་སེམས་བྱེད་ཡ་ལ་ཕན་ཐོགས་ཡོང་གི་རེད། ད་དེ་འདྲའི་འདྲ་ཅིག་གི་བསམ་བསྡད་ཀྱི་འདུག་དེ་བསམ་པ་ནང་བཞིན་གྱི་ཐོག་ནས་ད་དེ་རིང་དེ་གནམ་གཤིས་གྲང་མོ་དེ་འདྲའི་ལ་ཨ་ནི་གངས་ཀྱི་ནང་ལོགས་ལ་བསྡད་ནས་ཨ་ནི་སྒོམ་རྒྱབ། ཕྱི་ལོགས་ནས་གྲང་བ་དང་བར་ནས་གྲང་བ་དང་གཟུགས་པོ་ཚང་མ་གྲང་བསྡད་པ་དེ་ལ་ཡང་ཨ་ནི་སྦྱོང་བརྡར་གནང་བཞིན་པ་དེ་འདྲ་རེད། འོ་འདི་ཞུ་ཡ་ཡིན། དེ་ནས་ད་ཁོ་རང་གི་ད་སྐར་མ་27་ཆགས་སོང་། ཨ་ནི་28། 29། འོ་ལགས་སོ། ད་སྐར་མ་30་ཏག་ཏག་ཆགས་སོང་། ཤེས་མེད། ང་གཙང་མ་བཟོ་དགོས་ཡོད། ག་རེ་བྱས་འདི་གཡུག་ཡིན་ན་ཁ་ཁོ། ལྷན་རྒྱས་རྣམ་པ་ཚོ་ལ་གལ་ཆེན་པོ་གཅིག་ཞུ་ཡ་ལ་རོ། ཊེག་སི་བཏང་མཁན་དམིགས་བསལ་གྱི་ཊེག་སི་བཏང་མཁན་མང་པོ་ཅིག་ལ་གལ་ཆེན་པོ་དོ་སྣང་ག་རེ་བྱེད་དགོས་རེད། གངས་བབས་དུས། སྒང་གི་ཊོབ་ཅིག་མི་འདུག་འདི་སྒང་དེ་ཡིན་གཅིག་མིན་གཅིག་གཙང་མ་བཟོ་དགོས་རེད་ད། གཙང་མ་མ་བཟོ་ན་TLC་གི་ཨན་ཌར་ཀ་ཝར་ཟེར་དགོས་རེད། དེ་ཚོ་གི་མཐོང་ན་ཕའིན་ཆེན་པོ་ཡོད་རེད། འདི་ལ་ཊི་ཀེ་ཊི་ཆེན་པོ་ཡོད་རེད། མ་ཟད་པའི་DMV་གི་འདི་སྒང་ལ་གངས་འཁྱེར་ནས་འགྲོ་ན་ཁོང་ཚོ་གི་ཊི་ཀེ་ཊི་སྤྲད་ཆོག་གི་ཡོད་རེད། ག་རེ་ཟེར་ན་སེཕ་ཊི་རི་ཟན་རོ། འདི་སྒང་ལ་གངས་ཆག་པ་ཆག་ཆོག་དེ་རླུང་པོ་གི་འཁྱེར་ཡོང་གི་འདུག་མཚམས་མཚམས། ཨ་ནི་རྒྱབ་ལོགས་ནས་ཡོང་མཁན་མོ་ཊ་ལ་འཁེལ་གྱི་རེད་པ། འོ་འདི་ཚོ་ལ་ཨེག་སི་ཌེན་ཊི་ཆགས་ཡ་དང་འདི་འདྲས་ཀྱི་ཉེན་ཁ་ཡོད་དུས། འདི་གངས་འདི་གཙང་མ་མ་བཟོ་ན་ཊི་ཀེ་ཊི་རག་གི་རེད་ལབ་ཡ་ཡིན། ཡིན་གཅིག་མིན་གཅིག་གཙང་མ་བཟོ་རོགས་བྱེད་ཞུ་ཡ་ཡིན། གཞན་པ་ད་གཙང་མ་བཟོ་གི་རེད་བ། གཞན་པ་ད་སོ་སོ་གིས་གཙང་མ་བཟོ་གི་རེད། སྒེའུ་ཁུང་དེ་ཚོ་མིག་མ་མཐོང་ན་གཙང་མ་བཟོ་གི་རེད། མ་བཟོ་རང་བཟོ། མོ་ཊ་བཏང་ལོ་གི་མ་རེད་བ། ཡིན་ན་ཡང་ཐོག་ཁ་དེ་ཡིན་གཅིག་མིན་གཅིག་བཟོ་དགོས་རེད། སྒོ་ཁོ་ར་ཕྱེ་ཡ་མི་འདུག་དེ། གངས་དང་པོ་འདི་མ་ཤར་ན། མོ་ཊ་གི་སྒོ་ཁོ་ར་ཕྱེ་ཡ་མི་འདུག་ཡར་འཛུལ་ཡ་ཁོ་ར་མི་འདུག་འོ་ད་ཐབས་ཆག་ཅིག་འཛུལ་ཡ་རེད། ད་མོ་ཊ་ཚ་བོ་བཟོས་འོ་དང་པོ། མོ་ཊ་དེ་ཚ་བོ་མ་བཟོ་ན། ལམ་སང་བཏང་ན། ཨིན་ཇིན་ལ་ལོཌ་སླེབས་ཀྱི་རེད། ཨིན་ཇིན་ལོཌ་སླེབས་ན་རྗེས་མ་ཡང་ཊེ་རན་སི་མི་ཤན་དང་ཨིན་ཇིན་གྱི་པ་ཝར་ཉམས་ཡ་དང་། མོ་ཊ་གི་ཤུགས་ཉམས་ཡ་དེ་ཉེན་ཁ་ཡོད། དེ་བྱས་ནས་མོ་ཊ་ཡིན་གཅིག་མིན་གཅིག་ཚ་བོ་བཟོས་ནས་ཊེམ་པེ་རེ་ཅར་མདའ་དེ་ཧའི་སྒང་ལ་མ་སླེབས་པར་ཧའི་སུ་སླེབས་མ་ད་མི་ཌལ་དཀྱིལ་མ་བར་དུ་སླེབས་དགོས་རེད་བ། འོ་དེ་རེད། ཆུ་དཔེ་གྲང་མོ་འདུག་ད། ཨོ་ཡ་ད་གཙང་མ་བཟོ་ཚར་ཡིན། ད་འདི་བོལ་དེ་ཌོག་ཊར་ཨན་ཊི་ག་ལ་ཤུ། ཨོ་ཁེ། ད་འགྲིག་ད་ང་འགྲོ་ཡ་ཡིན་ད་གྲོགས་པོ་ཚོ་སི་ཡ། ཨོ་ད་ངས་མོ་ཊ་འདི་མར་གངས་སྒོ་ནས་བཏོན་ཡ་ཡིན། ག་ཟེར་ན་ང་ཡར་ཅིག་འགྲོ་དགོས་ཡོད་བ། ཨ་ནི་བཏོན་དུས་ག་ནས་ག་འདྲ་བྱེད་ཀྱི་འདུག་རྣམ་པ་ཚོ་སི་ཡ་ལོ། ཨོ་ལགས་སོ། ཚ་བོ་བཏོན་སོང་བ་ལ། ངའི་མོ་ཊ་འདི་ལ་4x4ཡོད་རེད་བ། འཁོར་ལོ་བཞི་ཀ་ཨོ་ཊོ་མེ་ཊིག་རེད། གལ་སྲིད་སི་ཀིཌ་བྱེད་ཀྱི་ཡོད་འགྲོ་ཐུབ་ཀྱི་མེད་ན་འཁོར་ལོ་བཞི་ཀ་གིས་ཤུགས་རྒྱག་གི་རེད། འདི་ཡག་ཤོས་འདི་ལ་མོ་ཊ་འདི་ལ་ཁྱད་ཆོས་གཅིག་འདི་ཡོད་རེད། གངས་ནང་ནས་དཔེ་ཡག་པོ་འགྲོ་གི་རེད། ཨོ་ངའི་གི་མོ་ཊ་འདི་ལ་ཡག་ཤོས་གཅིག་ལ་ད་ངའི་མོ་ཊ་ཟེར་མི་འདུག་ད་དེང་སང་གི་མོ་ཊ་གསར་བ་དེ་ཚོ་མང་ཆེ་བ་ལ་རྐུབ་བཀྱག་དེ་ཚོ་ཚ་བོ་བཟོས་ཡོད་རེད་བ། ཨ་ནི་དེ་ག་ནང་བཞིན་གྱི་སི་ཊེ་རིང་ཚ་བོ་བཟོ་ཡ། ཨ་ནི་པ་སེན་ཇར་ཀ་སི་ཊ་མར་གྱི་རྐུབ་བཀྱག་ཚ་བོ་བཟོ་ཡ་འདི་སྐྱིད་པོ་ཞེ་པོ་ཡོད་ད། ཨ་ནི་དེ་ཡོད་འདུག་ག་ནས་ནམ་རྒྱུན་ཝིན་ཊར་ལ་རྐུབ་བཀྱག་ཚ་བོ་བཟོ་ཡ་ཡོད་ན་ཨ་ནི་གཅིན་པ་དེ་ཡང་སེ་ཡང་སེ་བབས་ཀྱི་མ་རེད། འོ་དེ་ཡོད་འདུག་དེ་ལྟ་ས་ཆེ་ཤོས་ཅིག་ཡོད་རེད། སྔོན་མ་མོ་ཊ་རྙིང་པ་དེ་ཚོ་འདི་འདྲ་ཡོད་མ་རེད་བ། ད་དབྱར་ཁ་ཚད་པ་ཚ་བོ་ལ་རྐུབ་བཀྱག་དེ་ཚ་བོ་བྱས། ཝིན་ཊར་ལ་རྐུབ་བཀྱག་དེ་གྲང་མོ་བྱས་དེ་དཀའ་ངལ་ཡོད་རེད། ད་དེང་སང་མོ་ཊ་ད་ངའི་འདི་ལ་ད་དབྱར་ཁ་གྲང་མོ་བཟོ་ཡ་ཡོད་མ་རེད། ད་དེང་སང་གི་ཡང་མོ་ཊ་གསར་པ་སླེབས་རྒྱུ་དེ་ཚོ་ལ་དབྱར་ཁ་ཚད་པ་ཚ་བོ་སྐབས་ལ་ཡང་རྐུབ་བཀྱག་ལ་ཨེ་སི་གི་ཐོག་ནས་ཡང་གྲང་མོ་བཟོ་ཡ་འདུག་བ། འོ་འདི་ཞུ་ཡ་ཡིན། ད་དེ་ཚོ་དེ་ཡག་པོ་ཞེ་པོ་རེད་ཤག་ད་དེང་སང་གི་ཐོན་སྐྱེད་ཟེར་དགོས་རེད་བ། ད་ལམ་ཁ་གཟིགས་ཡ་ག་འདྲ་ཆགས་ཤག་དེ་ནི་ཡ་ལ། ཨོ་ཕལ་ཆེར་འདི་ཌི་ལི་ཝ་རི་བྱེད་མཁན་འདི་ངའི་གྲོགས་པོ་ཡིན་ས་རེད་བསམ་གྱི་འདུག་ངའི་གྲོགས་པོ་བོད་པ་སྤུ་གུ་ཅིག་ཁོ་ཡིན་ས་རེད་བསམ། མཐོང་ཡ་མི་འདུག་ད་ལྟ། ད་ལམ་ཁ་ལ་གངས་འདི་འདྲའི་མང་པོ་ཡོད་རེད་ད། འོ་ད་དེ་གངས་ག་འདྲས་འདུག་ལམ་ཁ་ནས་མོ་ཊ་འདི་ཚོ་འགྲོ་ད་ཤོར་གིན་ཤོར་གིན་འགྲོ་གི་འདུག་ད་དེ་མོ་ཊ་འདི་ག་ཅིག་བར་དཀོན་མཆོག་བསམ་བློ་མེད་ཅོག་ཅིག་ཡར་འགྲོ་འགྲོ་བྱས་སུ་ཡང་མ་འགྲོ་ནས་ཡང་ང་ལ་ལམ་ཁ་མེད་པ་བཟོས། རྣམ་པ་ཚོ་མཁྱེན་གསལ་ལྟར་རེད། ང་ད་སྤྱིར་བཏང་གངས་མགོ་ལ་བཏང་ཡ་དགའ་བོ་བྱེད། གངས་ལ་སི་ཀེཊ་བྱེད་ཡ་དགའ་བོ་བྱེད། ཡིན་ན་ཡང་ད་ཡུན་རིང་པོ་ཅིག་མོ་ཊ་མ་བཏང་འདུག་ག་ནས་སི་ཀེཊ་བྱེད་ཡ་ལ་ཞེད་ཀྱི་འདུག་བ། ད་དེ་ལ་སི་ཀེཊ་ཅིག་བྱེད་དགོས་པས། རྣམ་པ་ཚོ་གཟིགས་ཡ། Okay, look, brake, brake again. དེ། One, two, three. དེ། དེ་ཡག་པོ་ཡོད་རེད། པམ་བྷི་རེག་རྒྱབ་ཀྱི་རེད་བ། པམ་བྷི་རེག་རྒྱབ་དུས་ག་ནས་one, two, three ལབ་དུས་ག་ནས་ར་ཏིས་ནུས་ཀྱི་རེད། ཡིན་ན་ཡང་འགག་གི་རེད། གྷ་རན་ཊི་དེ་དཔེ་ཡག་པོ་ཡོད་རེད་ཞུ་ཡ་ཡིན། ཨེ་མར་ཇེན་སི་ལ་འོ་འདི་བེད་སྤྱོད་བཏང་རོགས་བྱེད་རྣམ་པ་ཚོ། འོ་འདི་ཞུ་ཡ་ཡིན། ད་རྣམ་པ་ཚོ་ལ་མཚམས་མཚམས་ས་ར་སྟོང་པ་དང་དེ་འདྲས་ལ་སི་ཊེ་རིང་དེ་ཁ་ཐུག་འཇུས་ཡོད་རེད་བ། ཨ་ནི་བྷི་རེག་སིང་གལ་གཅིག་བརྒྱབ་ད་མོ་ཊ་ནུས་འགྲོ་གི་རེད། ཨ་ནི་ནེག་སི་དེ་ལ་ཡང་རྣམ་པ་ཚོ་གི་ཊ་རའི་ག་རེ་བྱེད་དགོས་རེད་ཟེར་ན། བྷི་རེག་གཅིག་མ་བརྒྱབ་པ་བྱས་ཌབ་བལ་བྷི་རེག་པམ་བྷི་རེག་གཅིག་གཞུས་ཡང་གློད་ནས་ཡང་བསྐྱར་མགྱོགས་པོ་མགྱོགས་པོ་གཞུས་ད་རེད་བ། འོ་འདི་གི་བྷི་རེག་ཡག་པོ་བཀག་ཐུབ་ཀྱི་རེད། གངས་ནང་ལོགས་ལ་སི་ཀིཌ་མ་བྱེད་ཡ་ལ། ཨ་ནི་མོ་ཊ་སི་ཀིཌ་བྱེད་དུས་ག་ནས་ཞེད་སྣང་ལངས་ནས་སི་ཊེ་རིང་དེ་སྐོར་ཡ་ཡོད་མ་རེད་ཞུ་ཡ་ཡིན། གལ་སྲིད་སི་ཊེ་རིང་དེ་སྐོར་ན་མོ་ཊ་དེ་སའིཌ་ལ་ཕར་འགྲོ་གི་རེད། སའིཌ་ལ་འགྲོ་ནས་རྩིག་པ་དང་མོ་ཊ་གཞན་པ་ལ་གཞུ་འགྲོ་གི་རེད། ཡིན་གཅིག་མིན་གཅིག་སི་ཊེ་རིང་དེ་ཁ་ཐུག་འཇུས་ནས་ཨ་ནི་སི་ཀིཌ་བྱེད་ཀྱི་ཡོད་ན་སི་ཊེ་རིང་དེ་ཁ་ཐུག་འཇུ་ཡ་ཐབས་ཤེས་གནང་དགོས་རེད་ཞུ་ཡ་ཡིན། ཨ་ནི་གལ་སྲིད་སི་ཀིཌ་ཤོར་འགྲོ་གི་ཡོད་ན་རེད་བ། བྷི་རེག་དེ་ཏིས་ཅིག་གློད་ནས་ཡང་བསྐྱར་ཅིག་བརྒྱབ་ན་ཡག་ག་ཡོད། སི་ཀིཌ་ཤོར་གི་འདུག་བསམ་ནས་བྷི་རེག་བརྒྱབ་བརྒྱབ་པ་བསྡད་ན་ཉེན་ཁ་ཚ་བོ་ཡོད་རེད། འོ་འདི་ཐུགས་ལ་བཞག་རོགས་བྱེད། ཨོ་ལགས་སོ། ད་དེ་གངས་དེ་འདྲའི་མང་པོ་བབས་ཤག་ལམ་ཁ་ལ་རེད་བ། ཨ་ནི་ང་རང་གི་ལས་ཀ་དེ་ཚང་མ་འགྲིག་སོང་། ཨ་ནི་ནང་ལ་མར་ལོག་འགྲོ་གི་ཡིན། ཨ་ནི་མར་འགྲོ་ནས་ད་ནང་ལ་ཐུག་པ་བཟོ་ཡ་དང་ཅིག་ཁ་ལག་བཟོ་ཡ་དེ་ངས་ལེན་གྱི་རེད་བ། ཨ་ནི་ཌོག་ཊར་ཨེན་ཌི་ཡོང་གི་རེད། ཨ་ནི་ཌོག་ཊར་ཨེན་ཌི་ཡོང་དུས་ག་ནས་ཁ་ལག་སྤྲད། ངག་དབང་དར་རྒྱས་ལ་ཁ་ལག་སྤྲད། ཨ་ནི་ད་རིང་གི་ང་རང་གི་ལས་ཀ་རྫོགས་རེད། ཨོ་འདི་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ད་ངའི་ནང་རྩ་ལ་སླེབས་སོང་ཞུ་ཡ་ཡིན། ཨ་ནི་པར་ཀིང་སྒང་ལ་བཞག་ནང་ལ་འགྲོ་ཡ་ཡིན། ཨ་ཆུ། Anyway, Andy. I don't know where he go. ད་དེ་རིང་འདི་ང་ལས་ཀ་ཞེ་པོ་སྤྲད་སོང་། བོལ་འདི་གཡུག་མ་དགོས་གཡུག་ལག་པ་འདི་ཞེ་པོ་གྲང་ས་ཡིན་ནི་མ་ཁེ་ལས་རེད། ཨོ་ཡ། ཨ་ནི་བཀྲ་ཤིས་བདེ་ལེགས་ལྷན་རྒྱས་རྣམ་པ་ཚོ། ཨ་ནི་རྣམ་པ་ཚོ་ལ་ད་དེ་རིང་ངེད་ཀྱི་གུཌ་ནིའུ་སི་ཅིག་ཞུ་ཡ་ཡོད་རེད་བ། ད་ང་མར་ས་ལ་བསྡད་ན་མ་ཤི་དཀའ་ལས་ཞེ་པོ་ཁག་སོང་། ཨ་ནི་མར་བསྡད་ནས་བཤད་ཡ་ཡིན། ཨ་ནི་རྣམ་པ་ཚོ་གསན་རོགས་བྱེད་ཨ། ཨོ་ལགས་སོ། ཨ་ནི་good news་དེ་ག་རེ་ཡིན་ཟེར་ནས་ཞུས་པ་ཡིན་ན། ནིའུ་ཡོག་དང་ནིའུ་ཇར་སི་ལ་གནས་སྡོད་བྱེད་མཁན་བོད་པ་ཚོ་གི་ཆེད་དུ་ཡིན་ད། གཞོན་སྐྱེས་མང་པོ་ཅིག་གི་སོ་ལ་དཀའ་ངལ། དཀའ་ངལ་དེ་ཡང་སོ་ཀྱོག་ཀྱོག་ཆགས་པའི་གི་དཀའ་ངལ་འདུག་ཨ། འོ་དེ་ཡིན་དུས་ག་ནི་ཨ་ནི་ཀྱོག་ཀྱོག་དེ་བཟོ་ཡ་ལ་ཨ་ནི་braces་ཟེར་ཡ་དེ་ལྕགས་ཀྱི་དེ་འདྲའི་བསྡམ་ཡ་ཡོད་རེད་བ། དེ་བསྡམ་ཡ་ཡོད་དུས་ད་ནམ་རྒྱུན་Medicaid་གི་apply་བྱེད་དུས་Medicaid་མང་ཆེ་ཤོས་ཅིག་གི་ནིའུ་ཡོག་ནང་ལོགས་དེང་སང་cover་བྱེད་ཀྱི་ཡོད་མ་རེད། དེ་མ་བྱེད་དུས་སོ་སོ་རང་གི་དངུལ་སྤྲད་དགོས་ཀྱི་ཡོད་རེད། ཨ་ནི་སོ་སོ་རང་གི་དངུལ་སྤྲད་ཚར་དུས་ཀམ་པ་ནི་མང་པོ་ཅིག་གིས་སྒོར་མོ་5000་ནས་4000 6000་ད་དེ་འདྲའི་གི་བར་ལ་charge་བྱེད་ཀྱི་ཡོད་རེད། ད་དེ་གོང་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བོད་པ་ཚོ་ལ། ཨ་ནི་གོང་ཆེན་པོ་དེ་འདྲ་ཡོད་དུས་ག་ནི་ད་ངས་ཁ་སང་སྔས་མ་ནས་དེ་འདྲའི་ཅིག་གོང་ཁེ་བོ་ཅིག་ག་པར་ཡོད་ན། དེ་གོང་ཁེ་བོ་ཙམ་མ་ཡིན་པ། ཨ་ནི་braces་ཡག་པོ་རྒྱག་མཁན་ཅིག་དང་ཌོག་ཊར་ཉམས་མྱོང་ཡོད་ཅོག་ཅིག་དགོས་ཡོད་དུས། དེ་ཚོ་རྩད་གཅོད་བྱས་དུས་ད་ད་རིང་ང་རྩད་གཅོད་ཆགས་སོང་ཞུ་ཡ་ཡིན། འདི་གི་འདི་འདྲ་རེད་ཤག་ད་རེ་རེ་བཞིན་དུ་གསན་ཨ། ཐ་མ་དང་པོ་ཕེབས་དུས་ག་ནས་སྒོར་མོ་300། ཌོ་ལར་350་ཅིག་deposit་བྱེད་དགོས་ཀྱི་འདུག་ཨ་ནི་ཁོང་ཚོ་གི་ལྕགས་དེ་ཡ་braces་དེ་རྒྱག་བྱས། ཨ་ནི་ཟླ་བ་རེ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 ་ལ་ཡང་བསྐྱར་ལྕགས་དེ་གདམ་ག་ཕེབས་དགོས་རེད་བ། དེ་ལ་སྒོར་མོ་75 75་charge་བྱེད་ཀྱི་འདུག་དེ་ལོ་གཉིས་རིང་ག་འདུག་སེ་ཕེབས་དགོས་ཀྱི་འདུག་ཨ་ནི་ཁྱོན་བསྡོམས་ནས་ཌོ་ལར་2150་ཕོག་གི་འདུག་དེ་འདུག་ག་ནི་དཔེ་མ་སྲིད་ཁེ་བོ་རེད་ཞུ་ཡ་ཡིན། ང་སྔས་མ་ནས་དེ་འདྲས་ཅིག་བཙལ་བསྡད་ཀྱི་ཡོད། ངའི་གྲོགས་པོ་མང་པོ་ཅིག་གིས་སྒོར་མོ་4000་སྤྲད་ཡིན། 5000་སྤྲད་ཡིན་ཟེར་གྱི་འདུག་དེ་ཡིན་དུས་ག་ནས་ཨ་ནི་ངའི་description་ནང་ལོགས་ལ་ཁ་བྱང་དང་location་དང་ཚང་མ་ངས་བཞག་ཡོང་གོ། ཨ་ནི་རྣམ་པ་ཚོ་གིས་དེ་ལ་གཟིགས་ནས་ཕེབས་རོགས་བྱེད། གལ་སྲིད་description་ནང་ལ་ཧ་མ་གོ་ན། ཨ་ནི་འདི་ནང་ལ་comment་གི་ད་comment་བྲིས་ཤེས་མཁན་ཡིན་ན་ཨ་ནི་ཧ་གོ་གི་རེད་བ། ད་ངས་རྣམ་པ་ཚོ་ལ་ཞུས་བཞག་གོ། དེ་ནས་ངས་འདི་ནང་ལོགས་ལ་ས་ཆ་location་གི་པར་དང་video་དེ་ངས་འདི་ནང་ལ་བཞག་ཡོང་གོ། ཨོ་ལྷན་རྒྱས་རྣམ་པ་ཚོ་ལ། ཨ་ནི་location་དེ་ག་པ་རེད་ཟེར་ནས་ཞུས་པ་ཡིན་ན། Junction Boulevard་བྱས། Between 34་དང་35th Avenue། Between 34 and 35th Avenue, Junction Boulevard། ཨ་ནི་ཚོང་ཁང་འདི་ག་རང་རེད་ཞུ་ཡ་ཡིན། ཚོང་ཁང་འདི་རེད། Payless for Braces། ཨོ་ལགས་སོ། ཨ་ནི་ཚོང་ཁང་ཟེར་དགོས་རེད། ད་ལྟ་སོ་གི་བཟོ་ས་འདི་དེ་ག་རང་རེད། སྒོ་ཡིག་དེ་རེད། Junction Boulevard་དང་34་དང་35th Avenue་གཉིས་ཀྱི་བར་དུ་དེ་ག་རང་ལ་ཡོད་རེད། ཨ་ནི་ཚོང་ཁང་སྒོ་དེ་ཡག་པོ་གཟིགས་དང་། སྤྱིར་བཏང་ངའི་ཁ་བྱང་ཚང་མ་འོག་ལ་བཞག་བཞག་གོ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་གིས་དེ་ལྟད་མོ་ལྟ་བའི་སྐབས་ལ་screenshot་བྱས་ན་འགྲིག་གི་རེད། དེ་ཁ་པར་ནམ་བར་དང་ཚང་མ་དེ་ལ་འདུག་བ། ཨ་ནི་ད་ག་རང་ག་ལ་ཁ་པར་ནམ་བར་ག་ལ་phone་དང་དེ་འདྲ་བྱས་ན་ཡང་ཁོང་ཚོ་གིས་ཚུར་ལ་སྐད་ཆ་བཤད་ཡ་དང་ཚང་མ་བྱེད་ཡ་ཡོད་རེད་བ། འོ་འདི་བྱས་ཞུ་ཡ་ཡིན། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་ལ་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་ལ་སྤྲོ་བོ་ཡོང་བའི་རེ་བ་དང་ཨ་ནི་བཀྲ་ཤིས་བདེ་ལེགས་ཡོད། Thank you very much.